འོ་ལགས་སོ། ད་ཆོས་གོས་ཀྱི་སྐབས་སུ་རྟགས་གསལ་ན་ཅིག་བཏང་པ་ཡིན་ན། གསེར་ཕྲེང་ནང་ལ་གཞུང་སྐོར་གཉིས་གསུངས་ཀྱི་འདུག་ད་དེ་ཡིན་ས་རེད། གསེར་གྱི་བྱས་པ་ཡིན་ན་རྣམ་མཁྱེན་གྱིས་སངས་རྒྱས་ཀྱི་བཞེད་པ་སྒྲུབ་ཚུལ། ད་དེ་ལ་ཡང་རྟེན་ཐབས་འབྲས་བུ་དེའི་འཐད་པ་དང་བཞི་བཞག་འདུག་ཨ་རེད། དེ་རྩ་བ་བྱས་པ་ཡིན་ན་གང་དང་དེ་དག་འབད་དོ་ན། རྣམ་པ་ཀུན་ལྡན་དུས་གསུམ་འདིར་གསུངས་པ་ཟེར་དེ་ཡིན་ས་རེད། ད་འགྲེལ་པ་བྱས་པ་ཡིན་ན་རྣམ་པ་ཐམས་ཅད་སྐྱེ་བ་མེད་པར་རྟོགས་སུ་གྱུར་པ་གང་དང་ལྡན་ན་ཞེས་སོགས་ཀྱིས་རེད་བ། ད་རྟེན་ཐབས་འབྲས་བུ་གསུམ་དུ་མར་འཁྲུལ་ཡོང་ཚང་མ་ལ་རྟེན་གྱི་གང་ཟག་སངས་རྒྱས་འཕགས་པ། ཐབས་རྣམ་མཁྱེན། འབྲས་བུ་ཆོས་འཁོར་བསྐོར་བར་བཤད་པ་རེད་ཟེར་ཨ་རེད། ད་གཙོ་བོ་ན་དེ་འགྲེལ་པ་ནང་ལ་ཡང་འཁོར་ལོ་མ་ལུས་པ་དེ་84000་གིས་བསྡུས་པའི་གི་གསུང་རབ་ཀྱི་རྣམ་པ་ཐམས་ཅད་དོ་ཟེར་ནས་འགྲེལ་པ་དེ་བཞག་འདུག་དེ་གཅིག་ངེས་ས་དགོས་འདུག་ད་དེ་ཡིན་པར་ཐལ། ད་དེ་མ་ཡིན་པར་ཐལ། སྐབས་འདི་ཆོས་གོས་དེ་ལ་ཡང་བྱེ་བྲག་སྨྲ་བས་ག་རེ་བཞག་དབུ་མ་པས་ག་རེ་བཞག་ད་བྱེ་བྲག་སྨྲ་བས་བྱས་པ་ཡིན་པ་ཡིན་ན། འདི་གསུངས་ད། བྱེ་བྲག་སྨྲ་བ་རྣམས་མཐོང་ལམ་ཁོ་ན་ཆོས་གོས་སུ་འདོད་དེ་ཟེར་བ་དེ་གསུངས་ན་མཐོང་ལམ་ཁོ་ན་ཆོས་གོས་ལ་བཞག་གི་རེད། ད་ནམ་རྒྱུན་ང་ཚོས་བྱས་པ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་ལམ་གྱི་ཆོས་གོས་དང་རྟོགས་པའི་ཆོས་གོས་གཉིས་བཞག་དགོས་ར་རེད། ལམ་གྱི་ཆོས་གོས་དེ་བདེན་བཞིའི་ཆོས་གོས་ཁོ་ན་ལ་བཞག་ཅིང་། རྟོགས་པའི་ཆོས་གོས་དེ་བདེན་བཞི་རྟོགས་པའི་མཐོང་ལམ་ཁོ་ན་ལ་བཞག་ཅིང་ཡིག་ཆ་དེ་རོ། ད་འདི་སྐབས་འདི་ལམ་གྱི་ཆོས་གོས་སྐད་ཆ་ན་ཅིག་མཐོང་མ་སོང་ར། རྟོགས་པའི་ཆོས་གོས་དེ་འདི་འདྲ་ཅིག་བཞག་འདུག་ད་དབུ་མ་པས་བྱས་པ་ཡིན་ན་ལམ་གྱི་ཆོས་གོས་དང་རྟོགས་པའི་ཆོས་གོས་གཉིས་བཞག་ཅིང་། འོ་ད་དེ་ཡིན་ས་རེད། ད་མ་ཡིན་པར་ཐལ། དང་པོ་བྱེ་བྲག་སྨྲ་བའི་ལུགས་ལ་རྟོགས་པ་ནང་བཞིན་བྱས་པ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་ཡ། མཐོང་ལམ་ཁོ་ན་དེ་དེ་ཡིན་པར་ཐལ། ཆོས་གོས་ཡིན་པར་ཐལ། ཡིན་ཙང་གསེར་ཕྲེང་བཞི་ཡ་བྱས་པ་ཡིན་ན་ཆོས་གོས་ཡིན་པའི་གི་རྒྱུ་མཚན་ག་རེ་བཀོད་ཡོད། དེ་ཡོང་དུས་ཚང་མ་ལ་ཆོས་གོས་སུ་འདོད་དེ། ལྔ་སྡེ་ལ་ཝཱ་ར་ཎཱ་སིར་ཆོས་སྟོན་པའི་སྐུ་མཆེད་ཀཽ་ཎྜི་ནྱ་ལ་མཐོང་ལམ་སྐྱེས་པ་ན་གནོད་སྦྱིན་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཏོ་ཞེས་བསྒྲགས་པ་དང་གསུངས་འདུག་ཨ་རེད། ད་དེ་རྒྱུ་མཚན་ཡིན་པར་ཐལ། ཡིན་ཙང་ན་སྐུ་མཆེད་ཀཽ་ཎྜི་ནྱ་རྒྱུད་ལ་མཐོང་ལམ་སྐྱེས་པ་ན་གནོད་སྦྱིན་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་རོ་ཞེས་པའི་སྒྲ་བསྒྲགས་པ་ཡིན་ཙང་ན་དེའི་རྒྱུད་ལ་སྐྱེ་བའི་མཐོང་ལམ་དེ་ཆོས་གོས་ཡིན་དགོས་པར་ཐལ། དགོས་ཙང་ན། སྐུ་མཆེད་ཀཽ་ཎྜི་ནྱའི་རྒྱུད་ལ་ཡ། མཐོང་ལམ་སྐད་ཅིག་དང་པོ་སྐྱེ་བ་དེའི་ཚེ། མཐོང་ལམ་སྡུག་བསྔལ་ཆོས་བཟོད་སྐྱེ་བ་དེའི་ཚེ་རོ། དེ་ལྟ་བུ་མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ཆོས་ཅན། བྱེ་བྲག་སྨྲ་བའི་ལུགས་ལ་ཆོས་གོས་ཡིན་པར་ཐལ། ཡིན་པར་ཐལ། དེ་མཐོང་ལམ་སྐད་ཅིག་དང་པོ་སྐྱེ་བ་དེ་ག་རང་ལ་ཡ་གནོད་སྦྱིན་དེ་ཚོས་ཆོས་ཀྱི་འཁོར་ལོ་བསྐོར་རོ་ཞེས་པའི་ཡ། སྒྲ་བསྒྲགས་ཡོད་ཕྱིར་རོ། ད་སྒྲ་བསྒྲགས་ཡོད་ཕྱིར་ཟེར་ན་སྐད་ཤོར་ཡོད་ཟེར་ཟེར་དགོས་མི་འགྲོ། ད་སྒྲ་བསྒྲགས་ཡོད་ཕྱིར། ད་འདོད་ཟེར་ན་དེ་ཆོས་ཅན། ཆོས་གོས་ཡིན་པར་ཐལ། ཡིན་ཟེར་ན་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པ་ཡིན་པར་ཐལ་ཟེར་བ། ཡང་མིན་ན་འཕགས་ལམ་ཡན་ལག་བརྒྱད་ཡིན་པར་ཐལ་ཟེར་ན་དང་། ད་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་ཟེར་བ་ཡིན་ན་བདེན་པ་མྱུར་དུ་རྟོགས་པ་དེ་ད་ཡིན་རྒྱུ་རེད་ཨ་རེད། བདེན་པ་མྱུར་དུ་རྟོགས་པ་དེ་འགྲིག་ཨ་ཅེ། ད་བདེན་པ་སྔ་མ་ལ་དམིགས་པ་དོར་ནས་ཕྱི་མ་ལ་འཇུག་པ་དང་། བར་ཆད་མེད་ལམ་གྱིས་ཡང་སྤང་བྱ་དང་ག་རེ་ཟེར། སྤང་བྱ་གཅོད་པའི་གི་མ་བརྒྱལ་བ་ལས་བརྒྱལ་བར་བྱེད་པ་དང་། རྣམ་གྲོལ་ལམ་གྱིས་ཡང་སྤང་བ་དང་བྲལ་བའི་གི་བྲལ་ཐབས་འཛིན་པ། དེ་ཚོ་ཁོ་ལ་ཚང་བར་ཐལ། ཚང་ཙང་ནི་བདེན་པ་སྔ་མའི་དོན་ནི་ད་མདོར་བསྡུས་ན་སྡུག་བདེན་གྱི་དམིགས་རྣམ་བཏང་ནས་ཀུན་ཉོན་གྱི་དམིགས་པ་ལ་འཇུག་ཟེར་དགོས་ར། སྡུག་བདེན་གྱི་དམིགས་རྣམ་དོར་ནས་ཀུན་ཉོན་གྱི་དམིགས་པ་ལ་འཇུག་པ་ཟེར་དེ་སྡུག་བསྔལ་ཆོས་བཟོད་དེ་ཡིན་པར་ཐལ། ཡིན་ཙང་སྡུག་བསྔལ་ཆོས་བཟོད་དེ་ལ་སྡུག་བདེན་གྱི་དམིགས་རྣམ་དོར་ནས་ཀུན་ཉོན་གྱི་དམིགས་པ་ལ་འཇུག་པ་དེ་ཚང་བར་ཐལ། ཚང་ཙང་ནི་སྡུག་བསྔལ་ཆོས་བཟོད་དེ་ལ་ཀུན་ཉོན་གྱི་དམིགས་པ་ལ་འཇུག་པ་ཡོད་པར་ཐལ། རྒྱུ་ཀུན་ཉོན་རང་བཞིན་ཅན་ལ་དམིགས་པ་ཡོད་པར་ཐལ། སྡུག་བསྔལ་ཆོས་བཟོད་དེ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་ངེས་པར་དུ་མི་རྟག་པ། སྡུག་བསྔལ། སྟོང་པ། བདག་མེད་དེ་བཞི་པོ་གང་རུང་གཅིག་རྟོགས་དགོས་ཀྱི་རེད་ཨ་རེད། གཅིག་རྟོགས་ཚར་ན་གཞན་པ་དེ་ལ་མ་འོངས་མི་སྐྱེ་བའི་ཆོས་ཅན་ཐོབ་འགྲོ་གི་རེད། དུས་ནམ་ཡང་རྟོགས་སྲིད་ཀྱི་མ་རེད་ཨ་རེད། མཐོང་ལམ་གཉིས་པ་མི་སྲིད་པའི་ཕྱིར་ཟེར་དེ་དེ་རེད་ད། མཐོང་ལམ་སྐད་ཅིག་གཉིས་པ་ཡང་བསྐྱར་སྐྱེ་ཡ་ཡོད་མ་རེད། མཐོང་ལམ་ལྷ་ག་རེ་ཟེར་བ་རེད་ད། སྐད་གཉིས་པ་ཟེར་ན་འདྲ། གང་ལྟར། མི་རྟག་པ་གཅིག་རྟོགས། མཐོང་ལམ་གཅིག་སྐྱེས་ཚར་དུས་དེའི་གཞུག་གུ་ལ་མི་རྟག་པ་རྟོགས་པའི་མཐོང་ལམ་གཉིས་པ་གཅིག་འོང་ཡ་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཡ་སྡུག་བསྔལ་བདེན་པ་རྟོགས་ཚར་བའི་རྗེས་ལ་ཀུན་ཉོན་གྱི་དམིགས་པ་ལ་འཇུག་མཁན་གྱི་སྡུག་བསྔལ་ཆོས་བཟོད་དང་སྡུག་བསྔལ་ཆོས་ཤེས་མི་འདུག་དེ་མེད་ཙང་ཡིན་ན་སྡུག་བདེན་གྱི་དམིགས་རྣམ་བཏང་ནས་ཀུན་ཉོན་གྱི་དམིགས་པ་ལ་འཇུག་པ་དེ་རེད་མི་འདུག་སྤྱིར། ད་གཉིས་པ་དེ་བར་ཆད་མེད་ལམ་གྱིས་སྤང་བྱ་སྤངས་པའི་ཨ་ནི་ག་རེ་ཟེར་བ་རེད། སྤང་བྱ་གཅོད་ཅིང་མ་བརྒྱལ་བ་ལས་བརྒྱལ་བར་བྱས་ནས་རྣམ་གྲོལ་ལམ་གྱིས་ཡང་བྲལ་ཐབས་དུ་འཛིན་པ་ཟེར་ཡ་དེ་སྡུག་བསྔལ་ཆོས་བཟོད་ལ་ཚང་བར་ཐལ། མ་ཚང་ད་སྡུག་བསྔལ་ཆོས་བཟོད་ནང་ལ་རྣམ་གྲོལ་ལམ་ཟེར་ཡ་ཅིག་ཡོད་མ་རེད། སྡུག་བསྔལ་ཆོས་ཤེས་སྐབས་སུ་མ་གཏོགས་པའི་རྣམ་གྲོལ་ལམ་ཐོབ་ཀྱི་ཡོད་མ་རེད་ཨ་རེད། འོ་དེ་ཡིན་དུས་ཚང་མ་ལ་ཡ། སྐབས་འདི་ཚང་གི་མི་འདུག་མ་ཚང་ན་ཆོས་གོས་མ་ཡིན་མ་གཏོགས། ཆོས་གོས་མ་ཡིན་ན་སྐུ་མཆེད་ཀཽ་ཎྜི་ནྱ་རྒྱུད་ལ་སྐྱེ་བ་དེའི་ཚེ་གནོད་སྦྱིན་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་རོ་ཞེས་པའི་སྒྲ་བསྒྲགས་པ་མ་ཡིན་པར་ཐལ་ཟེར་གཅིག་དེ་རེད་ཨ་རེད། ད་དེ་ལ་དེ་གའི་རྫས་ཀྱིས་འགྲིག་པ་ཡིན་པ་ཡིན་ན། ད་འུ་ལ་ཡ་བཙུན་པ་དབྱངས་སྒྲོན་གྱིས་བཤད་ཡོང་ཚང་མ་ལ་ཡ། ད་ཁོ་བཙུན་པ་ཡེ་ཤེས་ཀྱིས་བཤད་པ་ན་ཡོད་མ་རེད། བཙུན་པ་དབྱངས་སྒྲོན་གྱིས་བཤད་པ་ན་བཞག་དགོས་རེད་ཟེར་ན། འཕགས་ལམ་བརྒྱད་ཉིད་ཆོས་གོས་ཡིན་ཏེ་གསུངས་ན། ད་འཕགས་ལམ་བརྒྱད་ཆོས་གོས་ཡིན་གསུངས་ད། ཡིན་ཟེར་ན་མཐོང་ལམ་ཡིན་ཟེར་དགོས་ར་ད། ཡིན་ན་འཕགས་ལམ་བརྒྱད་དེ་མཐོང་ལམ་ཡིན་པར་ཐལ། ཡིན་ཟེར་ན་ད། རྟོགས་པ་ཡིན་ན་མེད་ན། ད་གང་ལྟར་འདི་ནང་ལ་ཡ་ང་ཚོ་ག་རེ་ཡོད་རེད་ཟེར་ན་ཡ། ཡང་དག་པའི་ལྔ་དང་ལས་ཀྱི་མཐའ་དང་ཚོལ་བ་ཟེར་ཚུལ་ཁྲིམས་ཡན་ལག་གསུམ་ཡོད་ར། འོ་དེ་ཚོ་མཐོང་ལམ་ཡིན་པར་ཐལ་ཟེར་བ། ཡིན་པར་ཐལ། ཆོས་གོས་ཡིན་པའི་ཕྱིར་ཏེ། འཕགས་ལམ་ཡན་ལག་བརྒྱད་པོ་གང་རུང་ཡིན་པའི་ཕྱིར་ར། འཕགས་ལམ་ཡན་ལག་བརྒྱད་ནང་ཚན་ཡིན་པའི་ཕྱིར། ཡིན་ཟེར་ན་འདི་ང་ཚོ་ནང་བཞིན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་ནི་ཅིག་བཞག་དེ་དགོས་ར་ཨ་རེད། གཟུགས་ནང་ལ་བྱས་པ་ཡིན། ཡིན་ཙང་གཟུགས་ཡིན་པའི་ཕྱིར། གཟུགས་དང་མཐོང་ལམ་གཞི་མཐུན་ཡོད་པར་ཐལ། ད་སྤྱིར་བཏང་བྱེ་བྲག་སྨྲ་བའི་ཡོད་ན་ཟེར་གི་ཡོད་མི་འགྲོ་ད་དེ་ལ། ཡིན་ཟེར་བ་ཡིན་ན་ད་གཟུགས་མཐོང་ལམ་ཡིན་ཟེར་ན་ད་འགོག་བདེན་ཐོབ་བྱེད་ཡིན་པར་ཐལ་ཟེར་ར། ལམ་བདེན་གོ་དགོས་ར། ལམ་བདེན་ཡིན་ན་ད་འགོག་བདེན་ཐོབ་བྱེད་ཡིན་པར་ཐལ། འགོག་བདེན་ཐོབ་བྱེད་ནི་གཟུགས་དེ་གིས་ཡང་འགོག་བདེན་ཐོབ་བྱེད་ག་འདྲ་བྱེད་ཀྱི་རེད། གཉིས་པོ་ནི་ཁོ་ད་ག་འདྲ་བྱེད་དགོས་རེད་ད། སྡོམ་པ་ཆུ་སྣོད་ལྟ་བུ་ཟེར་བ་ནང་བཞིན་གཅིག་པ་བཀག་པ་ཙམ་གྱིས་མ་གཏོགས་པའི་ཕར་ཕྱོགས་ཀྱིས་མེད་པ་བཟོ་ཡ་དེ་ཁོ་ལ་ཡ་མི་སྲིད་ཀྱི་ཡོད་མ་རེད་ཨ་རེད། འོ་ད་དེ་ཚོ་དབྱངས་སྒྲོན་སྐོར་ལ་ཡ་དོགས་པ་དེ་འདྲ་ན་སྐྱེ་ཆོག་མི་འགྲོ་ཟེར་བསམ་ན་གཅིག་བྱས། ད་རང་ལུགས་ལ་བཞག་འོང་ཚང་མ་ལ་ད་དབུ་མ་པའི་ལུགས་ལ་ལམ་གྱི་ཆོས་གོས་དང་རྟོགས་པའི་ཆོས་གོས་གཉིས་བཞག་ཡོད་ར་རེད། ད་ལམ་གྱི་ཆོས་གོས་མ་བཞག་འོང་ཚང་མ་ལ་ཡ་གནས་ནང་ལ་ག་རེ་གསུངས་འདུག་ཟེར་ན་ཡ། ག་རེ་རེད། ད་དེ་ཕལ་ཆེར་ལམ་གྱི་ཆོས་གོས་ལ་དབྱེ་ན་ཇི་སྐད་དུ་ཟེར། ད་མདོ་སྡེ་ཡང་སྙིང་ལུང་བསྟན་དང་ཚིགས་བཅད་ཆོས་ཀྱི་བསྡུས་པའི་དེ་དུ་ཤིན་ཏུ་རྒྱས་པར་བྱ། གཏན་ལ་ཕབ་པའི་ཆོས་ཀྱི་དེ་ལྟར་ཡན་ལག་12་གསུངས་ཞེས་གསུངས་དུས། དེ་ནང་ལ་ག་རེ་ཡོད་རེད་གསུངས་དུས་ང་གསུང་རབ་ཡན་ལག་12་དེ། འོ་ད་གསུང་རབ་ཡན་ལག་12་དེ་ལམ་གྱི་ཆོས་གོས་ལ་བཞག་བྱས། ད་ལམ་དེ་ཚོ་རྟོགས་པའི་ཆོས་གོས་ལ་བཞག་སྟེ་ཡིག་ཆ་གཅིག་ནི་དེ་རེད་ལ། འདི་ལ་འདི་དེ་ག་རང་ན་ཅི་རེད་འདུག། ཡང་ཚང་མ་ལ་ཡ། གསེར་ཕྲེང་གི་བུ་ཚིག་འགྲེལ་སྐྱོན་ཡོང་དུས་གོང་དུ་ཡ་ང་ཚོ་ཆོས་ཕུང་84000་ཚང་མ་ཡིན་གསུངས་སོང་ཨ་རེད། 84000་གིས་བསྡུས་པའི་གི་གསུང་རབ་ཀྱི་རྣམ་པ་ཐམས་ཅད་དུ། ད་མ་བསྡུས་པ་ཡིན་པ་ཡིན་ན་ཡན་ལག་12། མ་བསྡུས་པ་ཡིན་ན་སྡེ་སྣོད་གསུམ། འོ་དེ་ཚོ་ལུང་གི་ཆོས་སྐུ་ཡིན་པར་ཐལ། ད་ནམ་རྒྱུན་གོ་བ་ལེན་སྟངས་བྱས་པ་ཡིན་ན་རྟོགས་པའི་ཆོས་སྐུ་དེ་དག་བརྗོད་བྱ་བྱས་པའི་གི་སངས་རྒྱས་ཀྱི་གསུང་རབ་དེ་ཚོ་རྟོགས་པའི་ཆོས་སྐུ་ནང་ལུང་གི་ཆོས་སྐུ་ནང་བཞག་སྡོད་དགོས་ར། དེ་ཡིན་དུས་སྐབས་ནས་ཡ། ཆོས་ཕུང་84000་དང་མ་བསྡུས་ན་གསུང་རབ་ཡན་ལག་12། དེ་མ་བསྡུས་པ་ཡིན་ན་སྡེ་སྣོད་གསུམ། འོ་དེ་ཚོ་སྐབས་ནས་ལུང་གི་ཆོས་སྐུ་ཡིན་པར་ཐལ། ཡིན་ཟེར་ན་ལུང་ཡིན་པར་ཐལ། ལུང་ཡིན་ཟེར་ན་དེ་ཆོས་ཅན་སྒྲ་ཡིན་པར་ཐལ་ཟེར་དེ་རེད་ད། འདོད་ཟེར་བ་ཡིན་ན་བཀའ་བསྟན་བཅོས་བཤད་པའི་སྐབས་སུ་ང་ཚོ་བཀའ་དང་བསྟན་བཅོས་ཀྱི་ངོ་བོ་ག་རེ་བཞག་ཡོད་རེད་ཟེར་ན་གསེར་ཕྲེང་ཁོ་རང་རང་ལུགས་ཀྱི་ཨ་ནི་ཐེ་ཤུ་བཞག་ཡོང་ཚང་མ་ལ་ཡ་ཤེས་པ་རྣམས་ཀྱི་ལ་བཞག་འདུག་ད་གང་ལྟར་གདུལ་བྱ་གཞན་དག་འབའ་ཞིག་ལ་བཞག་དགོས་རེད་ཟེར་ན་གང་ལ་ཡ་ཅི་ཡོད། ཁ་སང་བཀའ་བསྟན་བཅོས་སྐབས་སུ་རྟགས་གསལ་བཟོ་བཞག་ཡོད་ར་རེད། འོ་དེ་མ་ཁེལ་ན་ཡ་བསམ་བློ་བཏང་ནས་འོ་དེ་ཚོ་ཁེལ་ན་ཡ་ལུང་གི་ཆོས་སྐུ་དེ་ཚོ་ཆོས་ཅན། རྟོགས་པའི་ཆོས་སྐུ་ཐུགས་རྗེ་དང་དེ་བརྗོད་བྱ་བྱས་པའི་གི་གསུང་རབ་མ་ཡིན་པ་དང་ཤེས་པ་ཡིན་པའི་ཕྱིར། རང་རྒྱུད་པའི་སྐབས་སུ་ལེགས་བཤད་སྙིང་པོ་ལུང་གིས་དྲངས་ཡོད། མིང་བདག་མེད་དུ་བཤད་ཅིང་རྒྱུ་མཚན་ཀུན་བཏགས་ཀྱི་གདགས་གཞི་བཤད་པའི་སྐབས་སུ། དེ་བཞིན་ཉིད་ཀྱི་རིགས་སོགས་རྟོག་པས་བཏགས་པ་ཙམ་དེ་བཞིན་ཀྱང་མ་ཡིན་ནོ་ཟེར་ཏེ། འོ་དེ་ལེགས་བཤད་སྙིང་པོ་ནང་ལ་རང་རྒྱུད་པའི་སྐབས་སུ་དྲངས་བཞག་ཡ་དེ་མིང་བདག་མེད་དུ་བཤད་ཅིང་ཟེར་ཡ་དེ་ང་ཚོ་ཀུན་གཞི་ཐིག་ཕྲེང་ནང་ལ་ཡ་ད་ལྟ་གོ། གསུང་རབ་ཡན་ལག་12་དེ་ག་རེ་ཟེར་དགོས་རེད་ད། སྒྲ་མ་ཡིན་པའི་རྒྱུ་མཚན་དེ་ལ་བཞག་ཡོད་ར་རེད། གསུང་རབ་ཡན་ལག་12་སྒྲ་ཡིན་ནམ་མིན་ཟེར་ན་མིན་ཏེ་མིང་མང་དུ་ཚོགས་པའི་གཞུང་ཡིན་པའི་ཕྱིར་ཟེར། ལུང་གི་རྗེས་འབྲང་གི་སེམས་ཙམ་པའི་བློ་དང་འབྲེལ་རེས་བཞག་ནས་ཡ། ཁུངས་དེ་ལེགས་བཤད་སྙིང་པོ་གི་མིང་བདག་མེད་དུ་བཤད་ཅིང་ཟེར་ཡ་དེ་དྲངས་ཡོད་ར། དེ་ཡིན་དུས་ཚང་མ་ལ་རང་རྒྱུད་པའི་སྐབས་སུ་ཏག་ཏག་འཁེལ་བསྡད་ཡོད་རེད། མིང་བདག་མེད་དུ་བཤད་ཅིང་ཟེར་ཡ་དེ་ད་མིང་བདག་མེད་འདུ་བྱེད་རེད། མདོར་བསྡུས་ན་བདག་མེད་འདུ་བྱེད་དང་ཤེས་པ་གཉིས་འགལ་བ་ཡོད་མ་རེད། ད་རང་རྒྱུད་པའི་ལུགས་ལ་ད་གང་ལྟར་ཤེས་པ་རེད། བདག་མེད་འདུ་བྱེད་རེད། གང་ལྟར་སྒྲ་མ་རེད་ཟེར་གི་འདུག་ད་དེ་ཡིན་ཟེར་ན་ལུང་གི་ཆོས་སྐུ་དེ་སྒྲ་མ་ཡིན་ཟེར་ན་ད་ལུང་གི་ཆོས་སྐུ་ག་རེ་རེད། ད་ལུང་གི་ཆོས་སྐུ་ཤེས་པ་རེད་ཟེར་བ་ནི་ད། ཚ་ཚ་དེ་ད་ལུང་གི་ཆོས་སྐུ་ཤེས་པ་ཡིན་པ་ཡིན་ཟེར་ན་ད་ན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཡང་ལུང་གི་ཆོས་སྐུ་དེ་ཚོ་ཤེས་པ་ཡིན་ན་ད་རྟོགས་པའི་ཆོས་སྐུ་ཆགས་འགྲོ་གི་ལུང་ཆགས་འགྲོ་གི་རེད། ད་ཆགས་ན་ལུང་གི་ཆོས་སྐུ་དང་རྟོགས་པའི་ཆོས་སྐུ་གཉིས་གཞི་མཐུན་ཡོད་པར་ཐལ། ལུང་གི་ཆོས་སྐུ་དེ་ཤེས་པ་ཡིན་པ་གོ་ཤེས་པ་དེ་ལྟ་བུའི་ཤེས་པ་དེ་ལུང་དང་གཞི་མཐུན་ཡོད་ཆོག་གི་ཕྱིར། ད་ལུང་དང་གཞི་མཐུན་ཡོད་པ་ཡིན་ན་ད་ཆོས་སྐུ་དེ་ལ་ཡང་ང་ཚོ་ལུང་བྱང་ཆུབ་སེམས་དཔའི་དུས་ཚོད་ལུང་དེ་ཚོ་ཨ་ནི་ཆོས་སྐུ་ལ་བཞག་ཆོག་ཡ་ན་ཅི་རོ་བཞག་བསྡད་ཡ་ན་ཅི་ད་མཚན་གཞི་དེ་ཚོ་མ་བཞག་ན་རག་གོ་མ་ར། དེ་ཡིན་དུས་ཚང་མ་ལ་ལུང་གི་ཆོས་སྐུ་དང་རྟོགས་པའི་ཆོས་སྐུ་གཉིས་འགལ་བ་མི་འདུག་ཟེར་དེ་གཅིག་རེད། ད་ལུང་གི་ཆོས་སྐུ་དེ་ལ་ལུང་ཡིན་དགོས་རེད་སྒྲ་ཡིན་དགོས་རེད་ཟེར་ན་ད་ང་ཚོ་སྡེ་སྣོད་གསུམ་མ་བཞག་ན་ཡ། སངས་རྒྱས་ཀྱི་གསུང་རབ་ཐམས་ཅད་སྡེ་སྣོད་གསུམ་དུ་འདུས་པ་ཡིན་མ་ཐག་ཡིན་ཟེར་ན་གང་ཟག་གི་བདག་ཡོད་པར་བསྟན་པའི་མདོ་དེ་ཚོ་ཨ་ནི་ལུང་གི་ཆོས་སྐུ་ནང་ལ་འདུས་པ་དང་འདུས་སོང་ན། སྡེ་སྣོད་གསུམ་ནང་ལ་འདུས་པ་དང་འདུས་སོང་ན་ང་ཚོ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དང་ལྷག་པ་ཤེས་རབ་ཀྱི་བསླབ་པ་བརྗོད་བྱ་གཙོ་བོ་བྱས་པ་ཡིན་པ་དང་ཡིན་ཟེར་ན་གང་ཟག་བདག་ཡོད་པར་བསྟན་པའི་ལུང་ལ་བརྗོད་བྱ་ཡོད་པ་དང་བསྟན་བྱ་ཡོད་པ་དང་བསྟན་དོན་ཡོད་པ་དང་དགོངས་པ་ཡོད་པ་དང་ཟེར་རྟགས་ཚུལ་ཚང་མ་འདི་སྒང་ལ་ཡ་ཅིག་བཏང་ཆོག་ཡིན་ས་རེད། དེ་གཅིག་རེད། ད་སོ་སོའི་བློ་ལ་ག་རེ་ཉན་པ་ཡིན་ན་དེའི་སྐོར་ལ་བཏང་བཞག་འགྲིག་གོ་ར་རེད། དེ་གཅིག་བྱས། ཨ་ནི། བརྗོད་བྱ་ཡོད་མེད་ཀྱི་སྐོར་སུ་འདི་ང་ཚོ་ལེགས་བཤད་སྙིང་པོ་དེ་ཚོ་ནང་ལ་ལུང་ལ་བརྗོད་བྱ་ཡོད་དགོས་རེད་ཟེར་ན་གསུངས་ཡོད་ར། ལུང་ལ་བརྗོད་བྱ་དང་ཤེས་པ་ལ་ཤེས་བྱ་དང་རྟགས་ལ་བསྒྲུབ་བྱ་ཟེར་དེ་ཚོ་ཡ་གཅིག་འབྲི་ཡ་གཅིག་རྣམ་འགྲེལ་ནང་ལ་བརྗོད་བྱ་སྟོང་པ་གཅིག་ནང་གི་གཉིས་ནི་མི་ཤེས་ཀྱི་ལུང་ཞེས་བཤད་པའི་སྐོར་སུ་ཡི་བརྗོད་བྱ་མེད་པ་ལྔ་ཡིན་ཟེར་ན་རང་རྒྱུད་མི་ཤེས་པའི་སྒོ་ནས་ལུང་དགོས་རེད་ཟེར་ཡ་ན་གཅིག་འོ་ད་གདམས་ངག་དེ་ལ་འདི་ཚོ་གསུང་རབ་ཡན་ལག་12་ཚང་མ་ད་གདམས་ངག་ཆགས་བསྡད་ཡོད་ར། གདམས་ངག་ཡིན་པ་ཡིན་ཟེར་ན་ང་ཚོ་ཐེག་ཆེན་གྱི་གདམས་ངག་ཡིན་པ་ཡིན་ན་ཐེག་ཆེན་སེམས་ཀྱི་ཆེད་དུ་གཉེར་བྱ་ཐུབ་པའི་ཐབས་མ་ནོར་བ་སྟོན་པའི་གི་རྗོད་བྱེད་ཡིན་དགོས་རེད་ཟེར་བ་དེ་ད་ཡང་རྗོད་བྱེད་ཟེར་དེ་སྒྲ་ལ་མ་གཏོགས་གོ་ས་མེད་རྒྱུ་ན་ཅི། འོ་དེ་ཚོ་ཡ་བཀའ་བསྟན་བཅོས་ཀྱི་སྐོར་སོ་སོ་བྱ་རྒྱུ་དང་འདིའི་སྐོར་སོ་ཡ་བྲིས་ན་ཡ་བེད་སྤྱོད་ཅིག་བཏང་ཡ་ཡོད་ས་རེད་བསམ་བསམ་འདྲ་ཅིག་འདུག་ད་མདོར་བསྡུས་པ་ཡིན་པ་ཡིན་ན་ཆོས་སྐུ་དེ་ལ་ཡ་བྱེ་བྲག་སྨྲ་བའི་སྐོར་སོ་ཆོས་སྐུ་བཞག་ཚུལ་དང་རང་རྒྱུད་པའི་ལུགས་འདི་ལ་དབུ་མ་པའི་གི་ཆོས་སྐུ་བཞག་ཚུལ་གཉིས་ལ་ཡ་ད་ཟེར་ཁ་གཉིས་ན་ཅིག་བསམ་བློ་བཏང་བཞག་ན་ཡང་། ཁོ་རྟགས་གསལ་ནང་ལ་ཡ་བྱེ་བྲག་སྨྲ་བའི་ཆོས་སྐུ་ལ་ཚུད་ཡོད་ན་ཅིག་ལས་འོང་ན་ཁོ་ཡང་ཁོ་ཅིག་བསམ་བློ་ན་ཅིག་བཏང་ཡ་ཅིག་ཡོད་ར་རེད།